ལགས་སོ། བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་བི་ལོག། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ག་རེ་ག་ལ་ཡིན་ལབ་ན། ཨ་ནི་ང་ཚོ་ཁིའུ་བི་ལེཇ་ལ་འགྲོ་ཡ་ཡིན། ངའི་གྲོགས་མོ་ཚེ་ཆུ་གི་གཞིས་ཆགས་རེད། ཕ་གི་གཞིས་ཆགས་མ་ལབ་ད་མོ་རང་ག་ཅིག་ཨ་ནི་གཞིས་ཆགས་རེད། ཁོ་རང་ཚོ་ཕ་གི་ཁིའུ་བི་ལེཇ་ནས་ང་ཚོ་དེ་རིང་ཕ་གི་ག་ཅིག་ཨ་ནི་དགོན་པ་དང་དེ་ཚོ་ནི་འདུག་ཕྱིན་བརྙན་ཐུང་བཟོས་ཡིན། ང་ལ་གའིཌ་བྱེད་མཁན་ངའི་ཨ་ཁུ། ཨ་ཁུ་བྱམས་པ་ཁོ་རང་བའིཀ་བཏང་འགྲོ་རེད། ངས་ཁྱེད་རང་སྟོན་གོ། ལོ་86་སྦག་སྦག་ག་འདྲ་བཏང་གི་འདུག་ལྟ་ལོ། ད་ཨོ་གཅིག་ལ་ཡ་གཅིག་ག་དྲན་པ་བརྗེད་ལབ་ན། དང་པོ་བརྙན་ཐུང་ནང་ལ་ཨ་ནི་60་སེ་ཀེན་ཅིག་སྟོང་པ་བསྡད་ཤག་ཨ་ནི་ང་དང་པོ་བི་ཌིའོ་བླུགས་པ་དང་གཅིག་བྱས་རག་མ་སོང་། དགོངས་འགལ་མེད་པ་ཞུ་ལབ་ཡིན། ཚང་མ་ལ་ཨ་ནི་བརྙན་ཐུང་ཡག་པོ་ཡོད་རེད། ཚང་མ་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ཡག་པོ་གཟིགས་རོགས་གནང་། ལགས་སོ། ཨ་ནི་ངས་སྟོན་གི་སྟོན་གི་བྱེད་གོ། དེ་ངའི་ཨ་ཁུ་སྦག་སྦག་བཏང་འགྲོ་རེད། དེ་ལོ་ལ་ཨེ་འདྲ་བཙོང་གི་ད་དེ་ནུ་ངའི་སྤོ་བོ་བཏང་དེ་ངའི་ཨ་ཁུ་སྦག་སྦག་བཏང་འགྲོ་བར་ད། ད་དེ་ཊི་བི་ལེཇ་དེ་ནས་ཡང་བྲོས་རང་ཚོ་ར་མེན་འདི་ར་ཊི་བི་ལེཇ། གཞིས་ཆགས་ག་ཅི་རེད། ཨ་ལེ་གཞིས་ཆགས་ཀྱི་མེན་གེ་ཊི་འདི་རེད་ལ་སྟེ། དང་པོ་ངས་བརྙན་ཐུང་ནང་སྟོན་འདུག་ཨ་ལེ་ལེ། ད་གཞིས་ཆགས་ལ་ཨོ་གཞིས་ཆགས་ལ། འཛུལ་ན་འདིར་གེ་ཊི་མེན་གེ་ཊི་ད་ལུག་མང་པོ་ཞིག་སླེབས་སྙིང་རྗེ་ལེ། མོ་ད་དེ་ང་ཚོ་ཡམ་དུ་ལངས་ནས་སླེབས། ང་ཚོ་སྦག་སྦག་སྐྱེལ་གོ་ད་ལུག་སླེབས་འདུག་ལུག་ལུག་སླེབས་འདུག་བེར་ཞིག་དེ་ལ་དེ། ཁོ་ཚོ་ནང་ལ་མི་ཚོ་ཡོད་མ་རེད། ལུག་སླེབས་དེ་ཡ་ཡ་ཡ། འདི་ཤི་ཚར་ཞིག་དེ་སྙིང་རྗེ། ད་ལུག་ཨ་མ་དང་སྤོ་བོ་ཡང་འགྲོ་ཡར་འགྲོ་ད་ར། ཨ་ནི་ཨ་མ་ག་རེ་རེད་ན་ཨ་མ་འགྲོ་ཡར་ལ་ད་ར། ཨ་ནི་ཨ་མ་དང་སྤོ་བོ་གཉིས་འགྲོ་ཡར་འགྲོ། ཨ་ནི་ཨ་མ་ལ་དགོང་དག་ཡང་ཕོན་ང་ཨ་ནི་ཨ་མ་ལ་དགོང་དག་ཕོན་ཅར་ཇི་བྱེད་ད་ལེན་ད་ར། ཕོན་ཅར་ཇི་མ་རེད། ཕོན་བེ་ཊི་རི་གེ་མ་འདུག་མི་ད། ཨ་ནི་ང་ལས་ཤེས་གཏོང་མ་ཐུབ། ལས་མ་བྱེད་ལ་ལས་ཤེས་ཡིན། ད་ང་ད་ལྟ་འགྲོ་ཡ་ཡིན། སྤོ་བོ་དེ། བའི་ཞབས་བརྟན་ཆོས་ལྡན་གྱི་ཆེད་དུ། ད་བཏང་ས་མ། དེ་ད་ད་པོ་ཡི་ག་ཅི། ག་ལ་ཚང་མ་མི་དེ་ཡག་པོ། ད་ཡི་ཟུར་དེར་ཇོན་ཅི། དེ་ད་ཡི་ཚོར་ཏོ་མ་ད། ཡང་བའི་ཚུལ་ཡིན། སྦག་སྦག་ལ་འགྲོ་ནི་ར་ལུ་པ་ཡུ་ཤིང་ནི་དོ་ཨ་སའི་ལ་ད་ཐུ་ལ་སའི་ལ་ཇོ་ཇོ་ཤི་ཤི་དོ་བ་ཡིན། ཨ་ཤེན། ཡ་ར་ཨུ་ངན་ཏང་ཏང་། གནམ་གཤིས་སྐྱིད་པ་ཞིག་འདུག་རླུང་བུ་སྐྱིད་པ་ཞིག་འདུག་གནམ་གཤིས་འདི་མི་འདུག་ཉི་མ་མེད་ནས། ཉི་མ་མེད་ནས་སྐྱིད་པ་དང་། सोचेंगे तुम्हें प्यार करते नहीं, ये दिल बेकरार रहते नहीं, आँखों में बसाया तुमको, बाहों में छुपाया तुमको, आँखों में बसाया तुमको, मिलोगे कहीं ना जानम, कहीं ना कहीं, सोचेंगे तुम्हें प्यार करते नहीं, दिल बेकरार रहते नहीं। ཁོང་ཚོ་ཡོད་མ་རེད། སུ་གང་མི་འདུག་སྒོ་ལྕགས་རྒྱག་བཞག་འདི། འདི་ལྟ་སྒོ་ལྕགས་རྒྱག་བཞག་འདི་སྒོ་ལྕགས་རྒྱག་བཞག་འདི། དེ་འོང་སྐད་སྐོར་སྒོ་ལྕགས་རྒྱག་བཞག་ག་བ་ཡིན། ཡོད་མ་རེད་བསམ། ཡིན་གཅིག་སེམས་ཀྱི་ཡོད་ཀྱི་ལྟོ། སྒོ་ལྕགས། ཨོ་ད་དེ་ཚེ་ཆུ་གི་ནང་། ཚེ་ཆུ་གི་མ་ནི་ཤ་གི་ནང་དེ། ད་ད་ལྟ་ཁོ་ཚོ་ནང་ལ་སུ་གང་ཞིག་དེ་ཡིན་འདུག་ནང་སྒོ་ལྕགས་བརྒྱབ་ཤག་ད་ང་ཚོ་དེ་ཁོ་ཚོ་གི་ཁིའུ་བི་ལེཇ་གི་ཨ་ནི་དགོན་པ་ད་ག་ཁྲིད་འོ་ལོ། དེ་ཁང་པ་དཔེ་ཡག་པོ་རྒྱག་ཤག་ངའི་གྲོགས་མོ་ཁང་པ་ཡག་པོ་དཔེ་རྒྱག་འདུག་ད་ཡ། དེ་ཨ་ནི་ཁོ་ཚོ་སྤུན་ཀྱག་ཚང་མ་ནི་མོན་གྷོ་ཨོ་རི་ས་ལ་འགྲོ་ལ་ཟེར་ཡ། ཡ་ད་ང་ཚོ་ དེ་ནས་ཕར་འགྲོ་ཡིན་ཅེས་ཨ་བོ་གི་གི་ཕྱིར་ད་ཁྲིད་ལས་དང་ཚོ། ད་དོ་བ་ལ་ཡི་ད་དེ་མ་སྐྱེ་ཤི་མ་ཤི་ཤི། མ་སྐྱེ། ལྐོག་ཤལ་ཡ་ཨ་ནི་དེ། དེ། དེ་ཨ་ནི་ཚེ་ཆུ་གི་གི་ཨ་མྱེས་དང་། ཨོ་ཨ་ནི་དེ་གི་ཚ་ཁང་། དེ། དེ་ལ་གཉིས་ཡོད་རེད་འདི་གཅིག་འདི་ཨ་མ་གྲོགས་མོ་གི་དེ་ལ་གཉིས་འདུག་ཨ། གཉིས་འདུག་ཨ་གཅིག་ཨ་ནི་ཚེ་ཆུ་གི་གི་ཨ་མ་གྲོང་ཁྱེར་ག་ཅིག་འདི་ན་ཚ་ཚ་ཡོད་རེད། ཚ་ཚ་ལ། ཚ་ཚ་མི་གྲོངས་ཚ་ནི་ཚ་ཚ་ད་གོ་དེ་ཁོ་རང་ཚོ་བཟོ་རྒྱུ་དེ་གཅིག་དེ་ཨ་མ་ག་ཅིག་རེད་གཅིག་ཨ་མྱེས་ག་ཅིག་སྤོ་སྤོ་ག་ཅིག་ཚེ་དེ། རྟ་མཆོག་རེད་དེ་མ། མ་རེད་འདི་ནང་ལོགས་ལ་སྒོ་ལྕགས་བརྒྱབ་ཤག་འདི་ན་འདི་ན་ཡོད། ཚ་ཚ་ལ། ཚ་ཚ་ལ་ན་ཀའོ་འགྲོ་བྱ་མཚོ་པད་མ་ལ་ཀའོ་འགྲོ་མེད་འདི་འདྲ་བཏགས་ཤག་འདི་ན། སྨོན་ལམ་བརྒྱབ་ནས་བཏགས་ཤག་ན་མོ་ཅི་ཏོ་འདི། ཕྱོགས་བཞིར་གཏོར་ཞིང་བདག་ཉིད་ལ་ཡང་གཏོར་རོ། གལ་ཏེ་བོད་ཀྱི་གོང་མའམ་བོད་ཀྱི་སྐུ་གདུང་ངམ། ཆོས་གོས་ཀྱི་གནས་ལ། འདི་ས་པ་ནི་གཞིས་ཆགས་ནི་ཐུང་ད་པ་པ་ནི། དགྲ་རྣམས་དུད་པ་ལན་གསུམ་བསྐོར་ནས་འཇིགས་པའི་ལམ་དུ་འགྲོ་བའི་ཚེ། ཨོ་དེ། དཔེ་ཡག་པོ་བཟོས་འདུག་ད་ཚེ་ཆུ་གི། དཔེ་ཡག་པོ་བཟོས་ཤག་པར་ཡག་པོ་བྱེད་བི་ཌིའོ་ཡག་པོ་བྱེད་བཟོས་ལོ། དེ་ལྟ་དེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། མི་ཡག་པོ་དཔེ་ཡོད་ཀྱིན་ཅེ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ། ཡ་ད་ང་ཚོ་དེ། སྟག་ཤམ། སྟག་ཤམ་དགོན་པ་ལ་འདུག་བྱས་ན་ང་ཚོ། སྟག་ཤམ་དགོན་པ་ནང་ལ་འདུག་བྱས་ན་ང་ཚོ། མཇལ་ཁ་ཕེབས། མཇལ་ཁ་ལ་འགྲོ། དེ། སྒོ་མ། ཡ་ད་དགོན་པ་ནང་ལོགས་མཇལ་ཚར་ཡིན། དངོས་གནས་ཁོ་རང་བྱིན་རླབས་ཆེན་པོ་རེད་ཤག་ཨ་མ་གཞིས་ཆགས་དངོས་གནས་ཁོ་རང་དེ་ལ་གཞིས་ཆགས་རེ་རེ་ལ་ར་ཀེམ་རེ་རེ་ལ་སོ་སོ་སོ་དགོན་པ་སོ་སོ་སོ་གི་ཨ་ནི་ག་རེ་ཟེར་དེ་མཆོད་རྟེན་ཁ་ཆུ་ཐོག་རྟེན་འབྲེལ་རེད། རྟེན་འབྲེལ་རེད། ནི་ལྕགས་པོ་བྱས་འདུག་ལ། ཨོ་ཡ། སུམ་མདོ་ལྕགས་པོ་བྱས། སུམ་མདོ་སུམ་མདོ་བསྡད་པའི་སུམ་མདོ། རྟེན་འབྲེལ་ཆེ། སུམ་མདོ་སུམ་མདོ་བསྡད་བསྡད། མ་ལོ་མ་རྒྱ། ད་ད་འདི་སྤོ་བོ་ད་ཐུག་ཏུ་མི་ཐུག་ཏུ། ཨོ་ཡ་ཉི་མ་རང་ཅིག་ཤེས་གི། ཡ་ད་ང་ཚོ་ཨའི་ཝི་ལེཇ་ལ་འགྲོ་ཡ་ཡིན། དེ་རིང་ཨའི་ཝི་ལེཇ་ལ་འགྲོ་ཡ་ཡིན་ནི། ཨའི་ཝི་ལེཇ་ག་ཅིག་ཡིན་འདུག་ད་དེ་འདྲ་བཟོས་མི་འདུག་ཁྱེད་རང་ཚོ་ལུག་གོ། ཇེ་ཝི་ལེཇ་ལ་ཀིའུ་དཔེ་བྱུང་སོང་། ཨའུ་ཙ་མིན་ཇེ། ང་དེ་སུམ་མདོ་ལ་ATM་ཅིག་བཀག་རོགས་བྱས་ལས་པ་ངའི་ཨོ་ཊོ་ཌ་རའི་ཝར་དེ་ལ། ཨ་ནི་ཆུ་ཅིག་དང་ATM་ཅིག་སྟོན་དགོས་འདུག་ཨ་པེ་ཤ་ཅིག་ཨོ་ཊོ་ལ་དེ་ངའི་སྤུ་གུ་གཉིས་ཀ་ར། ངའི་སྤུ་གུ་གཉིས་ཀ་བེག་དེ་མ་ཕབ་ར། དེ་སྟེ་དེ་ཨ་ལ་ཕབ་པ་ལ་ས་བ་རི་གཞན་པ་དེ་བྱེད་ག་འགྲོ་འདུག་མ་རབས་ཚ་དྲན་འདྲ་བྱས་མ་ར་ཡ། ང་ཚོ་གི་འདི་ད་ ད་ཨ་མ་གི་ལ་རྫུན་མ་རེད། ཨ་མ་གི་ཕོན་ལས་ལ་ཀ་ཅི་མ་གཡུག་ནས་ག་བར་འགྲོ་ཡ་རེད། མ་མ་ག་རེ་འཛུགས། མ་མ་ད་དེ་མི་གཞན་པ་གི་ཅིག་མི་གཞན་པ་གི་སྐད་བཏང་ཡིན་གྱི་ར། ཨ་ནི་ཁོ་འགྲོ་ཤི། མ་རབས་ཚ་དྲན། སུམ་མདོ་སྡེ་མདོ་ཨ་དེ། སི་ཊེཊ་བེང་ལ་འགྲོ་ཡིན་པ། སི་ཊེཊ་བེང་ལ་འགྲོ་ཡིན་པ། ATM ཞིག་གཏོང་ག་འགྲོ་ཡིན། ཨ་ནི་ངས་ཆུ་ཅིག་ཉོས་ཡིན་པ། བོད་པ་ཅོ་ཅོ་དེ་ལ་ཡིན་པ། ཡག་པོ་མ་རེད་ཟེར། མ་རབས་རེད་ཟེར། འདི་བྱས་ན་པེ་ཤ་ལ་དགའ་ལ་ཟེར་དེ་འདྲ། གཅིག་མ་ཞིག་ཁྱི་མེད་ཨ། ཀོ་ལི་ག་ལ་ཉི་མ་མང་པོ་བསྡད་རྩིས་རྒྱབ་མེད་ཨ། བེག་གཉིས་ད་ལྟ་མའི་སོར་ལ་ཡོད་ར། ད་ད་ད་རྒྱ་གར་དུ་སླེབས་ཆོག་ངས་ཤེས་ཤེས་ར་ར་ཞིག་བཏང་ལ་ངས། དེ་སྒེའུ་ཁུང་འདྲ་ཞིག་འདུག་དེ་ཚོང་ཁང་ཞིག་འདུག་དེ་སུམ་མདོ་ད་ང་དེ་ལས་རྙེད་པ་འགྲོ་ཡོད་དེ་ཡ། དཔུང་པོ་སྐྱིད་པོ་ཞེ་པོ་ཞིག་རྒྱག་གི་འདུག་ད། कहाँ जाते हैं हमको उतार के? हाँ, ཁོ་གཉིས་སྤུ་གུ་གཉིས་ཕབ་སྟེ་འགྲོ་བཞིན་འདུག ऐसा नहीं करना चाहिए, कस्टमर छोड़ के जाते हैं। हाँ। हाँ, पैसा, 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 कस्टमर आधा रास्ते से छोड़ के चले जाते हैं। Okay, let's go. ག་རེ་ན་ཡེ། D། अच्छा, ये D village རེད་ལ། ད་ང་ཚོ་I ལ་འགྲོ་ད། I ལ། འདི་D རེད། D། I village འོ་པ་རེད། I village། ད་ང་ཚོ་འགྲོ་གི་ཡོད་ད། སུའི་ནང་ལ་འགྲོ་གི་འདུག་ད་ལོ། ཁྱེད་ཚོ་ངོ་ཤེས་ཀྱི་རེད། ངའི་བརྙན་ཐུང་ལྟ་མཁན་ཡིན་ན་ངོ་ཤེས་ཀྱི་རེད། ང་ཚོ་སུའི་ནང་ལ་འགྲོ་གི་འདུག་ད་ལོ། ངས་ཁྱེད་ཚོ་ངོ་ཤེས་པ་འདུག་ད་ལོ། འདི་སུ་རེད། བོད་སྐད་ཀྱི་བཀྲ་ཤིས་བདེ་ལེགས། བོད་དོན་ལ་མང་ཆེ་བོད་སྐད་ད་ད་ད། འདི་གི་མི་ད་འདི་ཚོ་གི། བོད་ཚུབ་ཏེ་རེད་དེ། དགོང་དག་ས་ལ་འདུག་གི་ཅི་ལག་སུ། འཇམ་དབྱངས་ཁ་ཅིག་གིས་བཙུགས་མ་བསྡད་བྱས་ལྟ་ད། དེ་ཨ་མ་ལ་ལྟ་ར་གི་རེད་ད། དེ། རྒྱུག་པ་ཁྱི་ཡོང་ག་ཉི། ངོ་ཀྱི། རྒྱུག་པ་མོ་གོ་ནས་བཙུགས་སོ། ད་ད་རག་ཅི། ཀུན་ཅི་ཟོ་ད་ཨེ་འདྲ་ཨེ་འདྲ་ཕྱིན་འདི་གི་ད་ད་མོ་མོ་ད། ཤོ་གྲྭ་པ་ཤོ། ཉན་པ་གྲྭ་ཤོ། ཨོ་ཙི་གེ། ཨོ་ཙི་གེ། འཚུབ་སྟེ་ར་གཉིས་དེ་འཚུབ་སྟེ་ར། བྱ་བའི་གྲགས་པ་ནང་། ཨ་མོ་འཇམ་གོ་ར་རྒྱས། ཡ་ལགས་སོ། ད་ང་ཚོ་ཉིན་གུང་ཁ་ལག་དེ་དང་པོ་ངས་བརྙན་ཐུང་ནང་ལ་གྷི་རིན་ཏཱ་ར་ལ་ཟ་ཁང་ཞིག་སྟོན་སོང་། མགྲོན་ཁང་དང་ཟ་ཁང་། ད་འོ་ད་ཉིན་གུང་ཁ་ལག་ཟ་ཁང་ཚོ་གྲགས་པ་བྱ་བའི་པཱ་ལགས་ཀྱིས་ཁ་ལག་ཟ་འགྲོ་ལ་སོང་ཚོ་ཕ་གི་དེ་འགྲོ་ཡ་ཡིན། དེ་ཀྱང་སྟེང་དེ་བྱེད་དགོས། དེ་གྲགས་པ་བྱ་ཡ་ནང་དེ་ཞུ་ད་འཇམ་དབྱངས། ཧའི་ལ་ད་དེ་ཞུ་ད། དེ་ཞུ་ད་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ཧའི་ལ་ད་ང་འཇམ་དབྱངས་ཡིན་ལ་ད་ཧ་འདི་ཞུ་ད། རྒྱལ་པ་ཡིན། ཡོ་ཡོ། མེ་སི་མེ་སི་མེ་སི། ཨ་ཅག་མིང་ག་རེ། དེ་ཨ་མ་མ་གེ། མ་གེ་བོ་རེ་ན་ད་ལ་ད། ལ་ད་ཨ་ཅག་མིང་ག་རེ་ལ་ད། བོ་ཤེ་ཏ་ནེ་ན། བོད་སྐད་ཤེས་ཀྱི་ཡ། ལ་བོད་སྐད་ཤེས་ཀྱི་ཡ་ལ་བོད་སྐད་རྒྱག་དེ་ལ་ད། मैं देखता है इसको स्कूल में। हाँ, बहुत चालाक है। ये ठीक है, वो दूसरा वाला ठीक है। कौन अच्छा है? ये ठीक है। हाँ, वो बहुत शैतान है ना, दूसरा वाला। या, या। दादा, बहुत, ये अच्छा हो गया है ना इनका? इनका बहुत अच्छा हो गया। बहुत अच्छा हो गया। ཏོང་ཏོ་འདི་ད་ད་ཁོ་ཚོ་ཅིག་དེ་སོང་། ཨ་མ། ད་ཅེ་ཙེ་ད། ओए। ओए। ओए, मेरे को देखो बोलते हैं। हाँ। ले, ཨ་མ། ལེ། ཧ། ཡ་འདི་མ་རེད། འཇམ་ཡག་པོ་ཕྱིན་རྒྱག་པར་ཡག་པོ་ཕྱིན་འཇམ། 3. སུ་སུ་ཐུག་ལེ་རེད་དེ་དང་སྟེ། ག་རེ་གྷི་རིན་ཏཱ་ར་རེ་སི་ཊོ་རེན་ལེ་དེར་ད། བིཕ་ཐུག་པ་ལེས། ཞལ་ལག་ཉོ་གནང་གོ། པར་ན་ཅེ་འཛུལ་བར་དུ། ངས་བིའུ་སྟོན་པ་བིའུ་དེ་ཞིག་སྟོན་ཡ། ད་དེ་སངས་རྒྱས་སྟོན་པ་སྐུ་ཆེན་པོ་ཅིག་བཞེངས་རེད་རེད་ལ་སྟེ། ད་ང་ཚོ་དེ། དེ་ད་ང་ཚོ་ཁ་ལག་ཟ་དེ་ལས་ཡོད་དེ་ད། ད་དེ་ལ་སྟོན་པ་སྐུ་ཆེན་པོ་བཞེངས་ཡ་རེད་ལ་སོ། ད་དེ་བཟོས་ད་བཟོས་བཞིན་པ་རེད་ཤག་ང་ཚོ་ཤོར་ཀཊ་ནས་འགྲོ་དེ་ལམ་ཁ་ཡག་པོ་མི་འདུག་དགོངས་འགལ་མེད་པ་ཞུ། ཤོར་ཀཊ་ད་ལམ་ཁ་ཡག་ཤོས་རེད་འདུག་ཏིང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 ་། བ་ཕྱུགས་དེ་ཚོ་ར་ཁོང་བཙན་ནོ་ལ་ཨ། བདག་པོ་སོང་ཚར་ད། པིབ་པིབ་པིབ། ཧི་མ་ཅལ་ལ་ནི་གངས་རྒྱག་དུས་ས་ད་ང་ཚོ་དེ་ལ་ནི་ཚ་བ་རེད་ཤག Oh my God. ག་ལེ་ག་ལེ་ཨོ་ནི་ཞེ་ཞེ། ཨོབ་ཏོ་མེ་ལ་འགོ་ཚུགས་བྱེད་ག་ཕྱིན་པེ་ས་ག་ཅི་སུ་བའི་བཱས་ལེས། བཱས་དེ་གི་བ་ཕྱུགས་གོ་ར་ཀ་སི་ཝི་ལེཇ་ན་སྟ་སི་ཝི་ལེཇ་དེ། ད་ནང་འཇོག་ད་ལྟ་རང་ཚ་བ་ཚ་བ་ད་ཉི་མ་གཉིས་ནང་ཚ་བ་ཡོད་ཆེན་པོ་ཆགས་ཤིག་དེ་ལ་ར་ཀ་ལ་དཔེ་ཞིམ་པོ་བྱུང་སོང་། ཨ་ནི་གྲྭ་པ་ཅི་མེད་པ་ལ་ལ་ཐུགས་རྗེ་གནང་། ད་ང་ཏིས་རེས་བྱས་ཨ་ནི་མཇལ་གོ་ནེག་སི་བརྙན་ཐུང་ལ་མགྱོགས་པོ་མགྱོགས་པོ་བླུག་གིན་ད་ལོ་ཉི་མ་ཉི་མ་ཅི།